དེ་རིང་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དང་བསྟུན་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ནད་གསོ་ཁང་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་བོད་མི་གཙོས་པའི་རྒྱ་གར་ཡུལ་མི་ཚོར་རིན་མེད་ཐོག་གཉན་ནད་རེག་དུག་འགོས་ཡོད་མེད་ཀྱི་བརྟག་དཔྱད་གནང་བ་དང་སྦྲགས། མེག་ལོར་ཁྲོམ་གཞུང་ནང་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་བའི་ཐོག་ནས་ཉིན་མོ་འདི་སྲུང་བརྩི་ཞུས་གནང་སོང་། འཕྲོད་བསྟེན་ལས་ཁུངས་དང་ཨ་ནི་འདུག་བྱས་ནས་ཀུན་ཕན་ཡོད་ར་མཉམ་ཟུང་འབྲེལ་གྱི་ཐོག་ནས་འདུག་བྱས་གོམ་བགྲོད་ཀྱི་ལས་གཞི་ཞིག་སྤེལ་ཡོད། འདི་གི་དམིགས་ཡུལ་གཙོ་བོ་འདྲ་དེ་གསུམ་ཡོད། ཨ་ནི་དམིགས་ཡུལ་དང་པོ་དེ་ག་རེ་ཡིན་ལབ་པ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྔོན་ད་གཉན་ནད་ནད་གཞི་ཕོག་ནས་མི་འདས་གྲོངས་སུ་མང་པོ་འགྲོ་ཡོད་ར། ཁོང་ཚོ་དང་ཁོང་ཚོའི་ནང་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་བྱས། གཉིས་པ་དེ་ད་ལྟ་རྡ་རམ་ས་ལ་གཡས་གཡོན་ལ་ང་ཚོ་གཞོན་སྐྱེས་དེ་འདྲ་ཡོད་ར། དེ་ཚོ་ལ་གཉན་ནད་རེག་དུག་གི་ཐོག་ལ་གོ་རྟོགས་སྤེལ་དེ་དམིགས་ཡུལ་གཅིག་ཡིན། ཨ་ནི་མཐའ་མ་དེ་ད་ལྟ་གཉན་ནད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཉན་ནད་ནད་པ་ན་བཞིན་པ་ཡོད་ར། ཁོང་ཚོ་ལ་ཡང་ང་ཚོ་གི་རྒྱབ་སྐྱོར་མཚོན་བྱེད་ཆེད་དུ་དེ་རིང་འདུག་བྱས་ནས་གོམ་བགྲོད་ཀྱི་ལས་གཞི་ཞིག་ཏུ་འོ་དེ་སྤེལ། དེ་བཞིན་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ནས་འདི་ལོའི་གཉན་ནད་རེག་དུག་གི་འབོད་ཚིག་ཀྱང་སྤྱི་ཚོགས་ཀྱི་དགོས་མཁོ་དང་སྤྱི་ཚོགས་ཀྱི་རེ་འབོད། སྤྱི་ཚོགས་ཀྱི་ལས་འགུལ་བཅས་ལ་མཐོང་ཆེན་དང་ནུས་ལྡན་དུ་གཏོང་དགོས་ཞེས་གཏན་འབེབས་གནང་ཡོད་པ་བཞིན། འདི་གའི་གསར་འགོད་པས་ཀྱང་བོད་ལུགས་གསོ་རིག་སྨན་པ་དང་ཕྱི་ལུགས་སྨན་པ་གཉིས་སུ་གཉན་ནད་རེག་དུག་སྔོན་འགོག་དང་འབྲེལ་སྤྱི་ཚོགས་ཀྱི་ངོས་ནས་གཉན་ནད་རེག་དུག་འགོས་པའི་ནད་པ་རྣམས་ལ་གཞོགས་འདེགས་ཇི་ལྟར་བྱ་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། སྔོན་འགོག་བྱེད་དེ་ནི་སྤྱིར་བཏང་གི་ནི་ཆགས་སྤྱོད་བྱེད་པའི་བརྒྱུད་རིམ་ནང་ལོགས་ཡིན་པ་ཡིན་ན་ཡང་ད་གང་བྱས་ཤུབས་གོན་དགོས་ཀྱི་མཚོན་པའི་རེད། ད་ནང་བཞིན་ནི་སྐྲ་ཁང་ལ་སོགས་པ་དེ་བ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཡང་ནི་ལམ་སང་ནི་ད་སྐྲ་གྲི་དེ་ཚོ་གཙང་སེལ་བྱེད་དགོས་པ་དང་གསར་པ་བཀར་དགོས་པ་ལ་སོགས་པ། ད་དེ་ཚོ་གཅིག་ནི་ཡིན་ན་ཆུང་ཆུང་རེད། གཉིས་ནི་བྱས་པ་ཡིན་ན་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ཀོ་མུ་ནི་ཊི་སྤྱི་ཚོགས་ངོས་ནས་ག་ཟེར་བ་རེད། ལས་འགན་ཆེ་ཤོས་དེ་ཨ་ནི་དབྱེ་འབྱེད་དང་ཨ་ནི་སི་ཊིག་མ་ཊའི་ཛི་བྱས་ཏེ་མེད་ཡ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་འདྲས་བྱས་པ་བྱས་ན་ཨ་ནི་ཕར་ཚུར་HIV་ནད་པ་ཚོ་ཡིན་ན་ཡང་ཁོ་རང་ཚོ་ཡིན་ན་ཡང་ཁོ་ཚོ་ང་རང་ཚོ་མི་འདྲ་བོ་འདྲ་བོ་ཅིག་ར། དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་ཡང་ཀོན་ཕི་ཌེན་ཊི་དང་ཡང་ག་ཟེར་བ་རེད། སྤྱི་ཚོགས་ནང་ལ་ཡག་པོ་བྱས་འགྲོ་ཐུབ་ཡས་ཀྱི་ཡང་ག་ལབ་རེད། དེ་འདྲས་ཡོང་གི་རེད་ར། གཞི་རྩའི་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་གི་ནད་པའི་གྲངས་ཚད་ལ་གཞིགས་ན། ད་ལྟའི་ཆར་ནད་པའི་གྲངས་62་ཙམ་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཡོད་པའི་གཉན་ནད་རེག་དུག་གི་ནད་པ་ཁྱོན་ཡོངས་ལ་རིན་མེད་སྨན་བཅོས་ལྟ་སྐྱོང་དང་འཚོ་བཅུད་ཁ་སྣོན་མཐུན་འགྱུར་སོགས་གནང་བཞིན་ཡོད་པ་འཕྲོད་བསྟེན་ལས་ཁུངས་ཀྱི་ལས་དྲུང་ཀརྨ་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།